སྐུ་ཞབས་ཐུབ་བསྟན་དོན་ཡོད་ལགས། ད་ལྟ་སྐུ་ཞབས་ཀྱིས་ཆོས་ལུགས་ཕན་ཚུན་གྱི་བགྲོ་གླེང་འདིའི་ནང་ལོགས་ལ་ཡ་ཆོས་ལུགས་ཁག་52ཅིག་གི་བླ་ཆེན་ཕེབས་ཤག་གསུངས་སོང་བ། བྱས་ཙང་བླ་ཆེན་དེ་ཚོས་ད་ཁོ་རང་ཚོས་ད་ཆོས་ལུགས་སོ་སོ་སོ་གི་དབུ་ཁྲིད་བྱས་རྒྱུན་དུ་ནས་མཐོང་ཆེན་པོ་ཞེ་དྲག་ཡོད་པ་དེ་འདྲ་རེད། བྱས་ཙང་ཁོ་ཚོས་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཞབས་ཞུ་སྟངས་དང་མཐོང་ཞུ་སྟངས་འདི་ག་འདྲ་ཞིག་འདུག་ན། དངོས་གནས་དེ་ཚོ་དངོས་གནས་དྲང་གནས་ཧང་སང་ཡ་རེད། དངོས་གནས་དྲང་གནས་ཧང་སང་ཡ་རེད། སྐྱབས་མགོན་རིན་པོ་ཆེ་ཁོང་ཚོ་ཕེབས་འོང་དུས་ཙམ་པ་ཁ་ཤས་ཀྱིས་སྐྱབས་མགོན་རིན་པོ་ཆེ་ཕྱག་ལ་དེ་འདྲ་ཕྱག་བཏང་ཚར་དུས་ཙམ་པ་ཁོང་ཚོ་ལ་ཁ་ཤས་ལ་ག་རེ་གསུང་ཡོང་ཁོ་རང་མི་འདུག་སྐྱབས་མགོན་རིན་པོ་ཆེ་ཞལ་རས་ལ་ཡ་རྗེས་བྱས་དེ་འདྲ་ལྟ་བསྡད་དེ་མཚམས་མཚམས་ཁོང་ཚོ་ག་རེ་ཞུ་དགོས་ན་ཧ་མ་གོ་བྱས། ང་ཁ་སང་ང་དོ་སྣང་བྱས་བྱས་ལ་ཡེ་ཤུ་གི་ཨ་ནེ་ཞིག་འདུག་ཁོང་སྐྱབས་མགོན་རིན་པོ་ཆེ་ཕྱག་བཏང་དེ་ནས་ག་རེ་ཞུ་ཡ་ག་རེ་མི་འདུག་ད་སྐྱབས་མགོན་རིན་པོ་ཆེ་ His Holiness ཨོ་དེ་འདྲ་ཞིག་བྱས་ད་དངོས་གནས་དྲང་གནས་ད་སྐྱབས་མགོན་རིན་པོ་ཆེ་ཁོང་ཚོ་མཇལ་ཡོང་དུས་ཙམ་པ་ཁ་ཤས་ལ་དྲི་བ་བཀོད་ཡ་མེད་པ་བྱས་ཧང་སང་སང་གནང་ནས། སྐྱབས་མགོན་རིན་པོ་ཆེ་དེ་འདྲའི་འཛམ་གླིང་འདི་ནང་ལ་དེ་འདྲ་ཕེབས། སོ་སོ་གི་བོད་ཀྱི་ཆོས་དང་རིག་གཞུང་མ་ཡིན་པ་ད་ལྟ་ཆོས་ལུགས་གཞན་ཁག་ལ་དེ་འདྲའི་ཐུགས་འགན་གནང་། དེ་མ་ཡིན་པ་ད་དེང་སང་ཚན་རིག་ཁག་ལ་དེ་འདྲའི་ཐུགས་འགན་གནང་། འཛམ་གླིང་གི་ད་ལྟ་ཁོར་ཡུག་དེ་འདྲ་ཁག་ལ་བཀའ་གནང་། དེ་འདྲའི་དངོས་གནས་དྲང་གནས་ཧ་ཅང་དངོས་གནས་དྲང་གནས་ང་ཚོ་བོད་པ་ཅིག་བོད་རིགས་ཅིག་ཡིན་པའི་ཆ་ནས་ང་ཚོ་ལ་དབུ་ཁྲིད་དེ་འདྲ་ཅིག་ཡོད་པ་དེ་དངོས་གནས་དྲང་གནས་སྤོབས་པ་སྐྱེ་དགོས་ཀྱི། ཆོས་ལུགས་ཁག་གི་མི་མང་ཚོ་དངོས་གནས་དྲང་གནས་དེ་འདྲའི་བླ་མ་ཁག་དེ་འདྲའི་གི་ཐུགས་སྣང་དང་དད་གུས་དེ་འདྲ་གནང་སྟེ། དཔེ་མ་སྲིད་གནང་དཔེ་མ་སྲིད་ཆེན་པོ་གནང་གི་འདུག་ལོ། ལགས་སོ། ད་ཆོས་ལུགས་ཁག་གི་དབུ་ཁྲིད་དང་ད་ག་ནང་བཞིན་ཆོས་ལ་དད་པ་ཡོད་མཁན་མི་སྣ་ཚོ་གཅིག་པོ་མ་ཡིན་པ་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དེ་ཚོའི་སྐབས་སུ་ཡ། ད་གཞོན་སྐྱེས་ད་ག་ནང་བཞིན་སློབ་གྲྭ་ཁག་གི་སློབ་ཕྲུག་ལ་ཡ་མཇལ་ཁ་ལ་སོགས་པའི་ཡང་མང་པོ་ཅིག་གནང་མཛད་ཀྱི་ཡོད་རེད། བྱས་ཙང་ད་རིང་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡང་སློབ་གྲྭ་འབྲིང་ང་གཅིག་གི་ཁུལ་ལ་ཡ་ཆིབས་བསྒྱུར་སྐུ་དྲིན་བསྐྱངས་པའི་སྐབས་སུ་ཡ་སློབ་ཕྲུག་ཚོས་རྦད་དེ་ཞེ་དྲག་གི་དད་པ་དང་དེ་འདྲས་ཞུས་པའི་གི་གནས་ཚུལ་གསར་འགྱུར་ཐོག་ལ་གོ་ཡ་འདུག་སྐུ་ཞབས་འདི་སློབ་གྲྭ་འབྲིང་ང་འདི་ག་པར་ཡིན་མིན་དང་དེའི་སྐབས་སུ་ད་སློབ་ཕྲུག་ཚོས་དོ་སྣང་ཆེ་ལོས་ག་ཚད་བྱས་མིན་ངོ་སྤྲོད་ཞིག་གནང་དང་། ལགས། དེ་རིང་འདི་ད་ལྟ་རྒྱུད་སྟོད་ཀྱི་ད་ལྟ་གསུང་ཆོས་སྐབས་ལ། སྤྱིར་བཏང་དུ་ཆ་རྐྱེན་འདི་ང་ཚོ་གི་སྒོར་མོ་40། ཨ་རིའི་ཌོ་ལར་40རེད། ཡིན་ནའང་ང་ཚོ་ད་རིང་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་མ་འོངས་པ་ལ་ད་ཆོས་ལ་དོ་སྣང་བྱེད་མཁན་ད་ལོ་ཆུང་བ་ཚོ་ལ་ད་དོ་སྣང་ཞིག་སྤྲད་དགོས་འདུག་དེ་ནས་ད་སློབ་ཕྲུག་མང་པོ་ཅིག་ཡང་ཡོང་ཐུབ་པའི་ཆེད་དུ་ལ་སློབ་ཕྲུག་གི་ཆ་རྐྱེན་དེ་ལ་ང་ཚོ་གི་སྒོར་མོ་ཞིག་ད་ཁྱད་ཆག་བྱས་ནས་སྒོར་མོ་ད་50%ཕར་བཅག་ནས་སློབ་ཕྲུག་གང་མང་མང་ཅིག་ཡོང་ཐུབ་རོགས་བྱས་ན་བསམ། ང་ཚོ་གི་འདི་འདྲའི་ཆ་རྐྱེན་ཕུལ་བ་ཡིན། ཕུལ་བ་ནང་བཞིན་བྱས་ནས་ང་ཚོ་གི་ད་ལྟ་ཊི་ཀེ་ཊི་བཙོང་བཞག་རྒྱུ་ནང་ལ་4000ཡས་མས་ཙམ་ཅིག་སློབ་གྲྭ་ཕྲུ་གུ་གི་ཐོ་བརྒྱབ་ནས་སློབ་གྲྭ་ཕྲུ་གུ་4000ཡས་མས་ཙམ་ཅིག་དེ་འདྲ་ད་ལྟ་དེ་གསུང་ཆོས་ནང་ལ་ཕེབས་ཤག་ད་ང་ཚོ་མི་རེ་རེ་གཉིས་རེ་ང་ཚོ་བཀའ་བཀྱོན་བྱུང་མ་སོང་སྟེ་ཁོང་ཚོ་སློབ་ཕྲུག་ཡིན་ཟེར་ནས་ང་ཚོ་ལ་ཡ་ཐོ་བརྒྱབ་ནས་ཨ་ནི་ཆ་རྐྱེན་ད་50%ཐོག་ལ་བཅག་ཡ་ཐོག་ལ་དེ་འདྲའི་བྱས་ནས་སློབ་གྲྭ་4000ཡས་མས་ཙམ་ཅིག་དེ་འདྲ་ལ་གསུང་ཆོས་ཞུ་བར་ཕེབས་ཤག་ལོ། ལགས་སོ། སྐུ་ཞབས་ད་དཔེར་ན་ཆོས་ཚོགས་ཁག་གིས་རྒྱུན་དུ་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་སྐབས་སུ་ས་གནས་མི་མང་ལ་ཡ་༸གོང་ས་མཆོག་གི་ཞལ་མཇལ་གསུང་ཐོས་ཡོང་ཡ་སོགས་པའི་ཐོག་ལ་འབད་བརྩོན་ཤུགས་ཆེན་པོ་ཞིག་གནང་གི་ཡོད་རེད། ད་ཆོས་ཚོགས་ཡུ་རོབ་དང་ག་པར་ཡིན་ནའི་ལས་ཆོས་ཚོགས་ཚང་མས་ཀྱི་དེའི་ཐོག་ལ་ཡ་ཐུགས་འགན་ཆེན་པོ་ཅིག་བཞེས་བྱས་༸གོང་ས་མཆོག་གི་མཛད་འཕྲིན་རྒྱས་ཡ་ལ་ཕན་ཐོགས་ཆེན་པོ་ཞིག་སྒྲུབ་ཀྱི་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་སྐུ་ཞབས་རྣམ་པ་ཚོ་གི་རྒྱུད་སྟོད་གྲྭ་ཚང་གི་ད་ཕ་གི་ས་གནས་ཀྱི་ཆོས་ཚོགས་དེ་ཚོ་ད་རྒྱ་སྐྱེད་བཏང་ཡག་གི་འཆར་གཞི་གཅིག་ནང་ལོགས་ཡ་ད་འཆར་གཞི་ཁག་ད་3Ds ཡ་དེང་དུས་ཀྱི་ལག་རྩལ་ཐོག་ནས་སྐུ་པར་སྒྲོན་པ་དེ་འདྲས་ད་གོང་ས་མཆོག་ལ་སྤྱན་འབུལ་ཞུས་ཡོད་རེད་ཟེར་བྱས་ང་ཚོ་བི་ཌི་ཡོ་ཐུང་ཐུང་ཞིག་བཏང་གནང་སོང་། ཨ་ལས་ངས་འདི་སྤྱན་འབུལ་ཞུས་བྱས་འདིའི་སྐོར་ལ་སྐུ་ཞབས་འགྲེལ་བཤད་ཞིག་གནང་རོགས་གནང་ཞུ་གི་ཡིན། དེ་ད་ལྟ་དེ་དགོན་པའི་སྐོར་ལ་རེད་བ་ལ། ལགས་འོང་། ཨ་ལས་ང་ཚོའི་སྐུ་ཞབས་འདི་སྐུ་པར་དེ་མར་ཅིག་འདི་ཞུ་གི་ཡོད། སྐུ་ཞབས་ད་ལྟ་འདི་འདིའི་སྐོར་ལ་འགྲེལ་བཤད་ཞིག་གནང་དང་། འདི་འཆར་གཞི་འདི་ང་ཚོས་ད་ལྟ་སྐུ་པར་འདི་བསྟན་བཞིན་པ་ཡིན། བརྙན་པར་སྐར་མ་གཅིག་བྱས་པ་དེ་འདི་སྐོར་འདི་ག་འདྲས་རེད། ཆོས་ཚོགས་ཀྱི་མ་འོངས་པའི་འཆར་གཞི་རེད་པས་ན། ལགས་རེད། ད་ལྟ་དེ་དགོན་པའི་གི་འཆར་གཞི་དེ་ད་ས་གནས་འདིའི་ཁུལ་དུ་ལ་དངོས་གནས་དྲང་གནས་བོད་པའི་དགོན་པ་ད་ལྟ་དངོས་སུ་ཞེ་དྲག་དེ་འདྲ་མཇལ་ཡོད་མ་རེད། སྤྱིར་བཏང་གི་ཆོས་ལུགས་གཞན་ཁག་གི་ད་ལྷ་ཁང་རེད། ད་ཡེ་ཤུ་ལྷ་ཁང་རེད། དེ་འདྲ་མང་པོ་ཡོད་རེད། དེ་དགོན་པ་མང་པོ་ཡོད་རེད། དེ་ང་ཚོའི་བོད་པའི་དགོན་པ་དེ་འདྲ་ཁྱོན་ནས་ས་གནས་ལ་མཇལ་ཡོད་མ་རེད། དེ་ནས་ད་ང་རང་ཚོ་བོད་པ་ཅིག་ངོ་མའི་ཆ་ནས་སོ་སོ་གི་ད་དེ་འདྲ་བོད་པའི་དགོན་པ་ཅིག་རྒྱག་ཐུབ་པ་ན་མ་འོངས་པ་ལ་རང་དབང་ཐོག་རང་དབང་མེད་པའི་ཐོག་ནས་སོ་སོ་བོད་པའི་ཆོས་དང་རིག་གཞུང་དེ་འདི་འདྲ་ཅིག་འདི་འདྲ་བསྡད་ཐུབ་ཀྱི་རེད། སྤྱིར་བཏང་གི་ང་ད་ཨ་རིའི་ལུང་པ་ནང་ལ་རང་དབང་ལྡན་པའི་རྒྱལ་ཁབ་འདི་འདྲ་ཅིག་རེད། དེ་འདྲ་ཅིག་ནང་ལ་ང་ཚོ་ཆོས་དང་རིག་གཞུང་དེ་ཡག་པོ་ཅིག་ཡོང་ཐུབ་ཀྱི་རེད་བསམ་ནས་དེ་འདྲ་བྱས་ནས་ང་ཚོ་གི་དགོན་པ་ཅིག་རྒྱག་ཐུབ་པའི་ཆ་རྐྱེན་བྱས། འདི་སྐྱབས་མགོན་རིན་པོ་ཆེ་གིས་ད་རང་ཅིག་ཧུར་ཐག་བྱེད་ཤོག་ཨ་གསུངས་སོང་། གསུངས་པ་ནང་བཞིན་བྱས་ནས་དེ་རིང་སྐྱབས་མགོན་རིན་པོ་ཆེ་ཕེབས་པའི་ཞོར་ལ་ད་སྟབས་བསྟུན་ནས་ང་ཚོ་དགོན་པའི་འཆར་གཞི་དེ་ཆ་ཚང་སྐྱབས་མགོན་རིན་པོ་ཆེ་ལ་ཞུས་ཡིན། སྐྱབས་མགོན་རིན་པོ་ཆེ་རང་གིས་དཔེ་མ་སྲིད་ཡག་པོ་རེད། ཨ་ནི་ད་ལྟ་བཤད་རྒྱབ་པ་ཙམ་མ་ཡིན་པ་ལག་ལེན་ལ་བསྟར་ཐུབ་པ་བྱེད་ཤོག་ཨ། དེ་འདྲ་ཅིག་གྲུབ་འབྲས་ཐོན་ཐུབ་པ་ཅིག་མི་མང་ལ་མ་འོངས་པ་ལ་སྟོན་ཐུབ་ཡོང་བ་ཅིག་བྱེད་ཤོག་ཨ་ནི་དགོན་པ་རྒྱབ་ཙམ་མ་ཡིན་པ་ཁང་པ་ཆེན་པོ་ཞིག་རྒྱབ་པ་ཙམ་མ་ཡིན་པ་དེ་ནང་ལ་མ་འོངས་པ་ལ་ཤེས་ཡོན་གྱི་ཡར་རྒྱས་ཡག་པོ་གཏང་དགོས་རེད། ཁ་འདོན་རྐྱང་རྐྱང་བྱས་ནས་མ་ཤོར་བ་བྱས། དེ་འདྲ་ལ་མི་མང་ལ་སེམས་ཀྱི་ཁོག་ལ་ཕན་པའི་གི་ད་སློབ་སྦྱོང་ཡག་པོ་ཅིག་སྤྲད་ཐུབ་དེ་འདྲ་ཅིག་འཆར་གཞི་བཞག་དགོས་རེད་གསུངས་སོང་ལགས། ལགས་སོ། སྐུ་ཞབས་རྣམ་པ་ཚོས་ད་ད་ལྟ་དངོས་གནས་ང་ཚོས་འདུག་སེ་མཇལ་དུས་ཙམ་པ་འཆར་གཞི་འདི་ཞེ་པོ་ཆེན་པོ་ཅིག་རེད་ཤག་ག་དུས་དབུ་བཙུགས་ཡག་གི་འཆར་གཞི་ཡིན་ན། ད་ད་ལྟ་གི་འཆར་གཞི་དེ་ལ་ཞུ་བ་ཡིན་ན། ང་ཚོ་གི་ད་ལྟ་གི་ག་རེ་འགྲོ་བསྡད་ཟེར་ན། ས་ཆ་ཨེ་ཀར་20་ཙམ་ཅིག་ད་ལྟ་ས་གནས་ལ་ཉོ་བསྡད་ཡོད། ཨ་ནི་ད་ལྟ་གཞུང་གི་ངོས་ནས་ད་ལྟ་ཆོག་མཆན་དེ་ཞུས་བསྡད་ཡོད། ཁང་པ་ས་ཆ་དེ་ལ་ཁང་པ་རྒྱབ་ཆོག་དང་མ་ཆོག་གི། ཁང་པ་དེ་རྒྱབ་ཆོག་གི་ཆོག་མཆན་དེ་རག་སོང་ན་ང་ཚོ་གི་ད་ག་དུས་ཚར་གི་ཧ་གོ་གི་མི་འདུག་སྟེ། ལོ་2015་ལ་ང་ཚོ་གི་གྲུབ་ཐུབ་ཡས་བྱས། 2015་ལ་གྲུབ་དགོས་ག་རེ་ཟེར་ན། ཕྱི་ལོ་2015་ལ་གྲུབ་ཐུབ་པ་ཡིན་ན། ང་ཚོ་ད་ལྟ་གསང་སྔགས་ཆོས་ཚོགས་དེ་ལོ་ངོ་15་འཁོར་བའི་དུས་དྲན་སྲུང་བརྩི་སྟབས་བསྟུན་གཅིག་ལ་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་དེ་སྐབས་དེ་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་80་ཐམ་པ་ཕེབས་ཀྱི་ཡོད་རེད། བྱས་ཙང་ང་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་80་ཐམ་པ་ཕེབས་ཡོད་སྐབས་དང་དུས་དང་སྟབས་བསྟུན་ནས་ང་ཚོ་དགོན་པ་དེ་ལ་ད་དགོང་མོ་མཛད་སྒོ་དེ་དང་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་རབ་གནས་ཅིག་དེ་ལ་གནང་ཐུབ་རོགས་གནང་། དེ་འདྲའི་གི་ང་ཚོ་གི་འཆར་གཞི་བཞག་ཨ་ནི་ཁ་སང་སྐྱབས་མགོན་རིན་པོ་ཆེ་རང་ལ་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་དགུང་ལོ་80་ཕེབས་པའི་སྐབས་དུ་ལ། ཨ་ནི་ང་ཚོ་ཆོས་ཚོགས་ལ་དགོན་པ་དབུ་མཛད་ལ་ཆིབས་བསྒྱུར་གནང་རོགས་གནང་གསུངས་ནས་ཡར་ཞུས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཞལ་བཞེས་ད་རང་གནང་བཞག་ཡོད་ལ་གནང་། ལགས་སོ། ད་ཆོས་ཚོགས་དེ་དངོས་སུ་སྤྱི་ལོ་2015་ལོ་ལ་གྲུབ་པ་ཡིན་ན། ད་ཨ་མི་རི་ཀའི་ནང་ལོགས་ལ་ཡ་ད་དེ་དང་དུས་མཚུངས་པའི་བོད་མིའི་མི་འབོར་དེ་ཡང་ཞེ་དྲག་གི་འཕེལ་རྒྱས་འགྲོ་གི་ཡོད་ཙང་། ད་བོད་མི་ཚོ་ལ་ཡ་ད་རྒྱུན་དུ་ཆོས་ཕྱོགས་ཀྱི་བྱ་བ་སྒྲུབ་ཡ་ལ་སོགས་པ་དང་། ལྷག་པར་དུ་ད་ཨ་རི་དང་དེ་བཞིན་གྱི་མི་རིགས་འདྲ་མིན་གྱི་ད་ནང་པའི་ཆོས་ལ་དད་ལྡན་ཚོ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ད་སྐུ་ཞབས་ཐུབ་བསྟན་དོན་ཡོད་ལགས། དེ་རིང་ད་ང་ཚོ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སན་ཧོ་སེ་གྲོང་ཁྱེར་ནང་གི་ཆིབས་བསྒྱུར་མཛད་འཆར་ལ་སོགས་པ་གནས་ཚུལ་མང་པོ་ཅིག་ངོ་སྤྲོད་གནང་སོང་། བྱས་ཙང་ད་རིང་ང་ཚོ་ད་དུས་ཚོད་ད་ག་རྫོགས་འགྲོ་གི། སྐུ་ཞབས་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་སྐུ་ཞབས། ལགས་ཐུགས་རྗེ་གནང་། ད་ང་ད་ལྟ་མཐའ་མ་དེ་གཅིག་ཞུ་ཡ་དེ། ད་དེ་རིང་དེ་སྐུ་མགྲོན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་ང་ཚོ་ཁྱེད་རྒྱུད་སྟོད་གྲྭ་ཚང་གི་དགེ་འདུན་པ་ཡོངས་ཀྱི་ཚབ་ཞུས་ནས་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། སྐུ་རིམ་གོ་སྒྲིག་གནང་མཁན་ལས་བྱེད་རྣམ་པ་ཚང་མ་ལ་ངེད་ཀྱིས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་སྐུ་ཞབས། ཨ་ནི་ད་རིང་གི་ང་ཚོའི་ད་གྲོས་གླེང་གི་ནང་ལ་ཡ་གཙོ་བོ་མཉམ་ཞུགས་གནང་མཁན་སྐུ་མགྲོན་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་ཟུང་དྲུང་ཀུན་དགའ་བཀྲ་ཤིས་ལགས་ཕེབས་ཡོད་རེད། ཀུན་དགའ་ལགས་ཐུགས་རྗེ་གནང་ཞུ་ཡ་དང་། ད་ནང་བཞིན་གྱི་ང་ཚོའི་ད་ལྟ་ཁོང་གི་རྒྱུད་སྟོད་གྲྭ་ཚང་གི་སྐུ་ཞབས་ཐུབ་བསྟན་དོན་ཡོད་ལགས་ཕེབས་ཡོད་ཙང་ཐུགས་རྗེ་གནང་ཞུ་གི་ཡིན། གཟའ་འཁོར་རྗེས་མའི་ང་ཚོའི་གི་ལས་རིམ་ནང་ལ་ཡ་སྐུ་ཞབས་ལིའུ་ཞའོ་པོ་མཆོག་ལ་ཡ་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བ་དེའི་ཤུགས་རྐྱེན་དང་དོན་སྙིང་སོགས་ཀྱི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། རྣམ་པ་ཚོས་དེ་དུས་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ།